ད་ང་རང་སྒེར་གྱི་བུ་གླིང་བ་ཊོག་ཊི་བེཊ་ལབ་ཡག་གི་བརྙན་ལམ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ནས་འགོ་བཙུགས་ཏེ་ང་རང་གི་དུས་ཚོད་བྱུང་བ་ཡིན་ན། ང་ཚོ་གི་མ་འོངས་པའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་དང་འབྲེལ་བའི་སྐོར་ལ་ང་རང་སྒེར་གྱི་བསམ་ཚུལ་ཁ་ཤས་ཅིག་མུ་མཐུད་ནས་ཞུ་སྙིང་བྲོ་སོང་། ད་དེ་གི་རིམ་པ་དང་པོ་དེ་ངས་ག་རེ་ཞུ་ཡ་ལབ་ན། ང་ཚོ་གི་མ་འོངས་པའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་གི་རྩ་དོན་འཐབ་རྩོད་ཀྱི་གདམ་ག་དེ་སྐོར་ལ་ཚིག་གཅིག་དང་ནི་མཐའ་མ་དེ་དང་འབྲེལ་བའི་གི་མི་མང་ལ་རེ་སྐུལ་ཅིག་ཞུ་ཡ་ཡིན། ད་རྩ་དོན་འཐབ་རྩོད་ཀྱི་ཐད་ནས་ང་ཚོ་གི་དཔེ་མཚོན་དང་སྦྲགས་ནས་ཞུ་བ་ཡིན་ན། ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཐེ་ཝན་གྱི་ད་ད་ལོ་གི་འོས་བསྡུ་གི་ནང་ལོགས་ལ་2020གི་སྤྱི་ཟླ་དང་པོའི་ཚེས་པ་11ལ་ད་ལྟའི་གི་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ད་ཐེ་ཝན་གྱི་སྲིད་འཛིན་ཐེངས་མ་གཉིས་པ་དེ་རྒྱལ་ཁ་ཐོབ་པ་རེད། ད་དེ་ཐུབ་ཡག་དེ་མོ་རང་ཁ་གསལ་པོ་གི་ཐོག་ནས་ཐེ་ཝན་རང་བཙན་ལབ་བསྡད་ཡ་ཉིན་གཅིག་དང་། ཨ་ནི་རྒྱ་ནག་གི་འཇིགས་སྐུལ་དང་ཨ་ནི་གཅིག་གནོན་ཤུགས་ག་ཚད་སྤྲད་མིན་ལ་མ་ལྟོས་པའི་ཐེ་ཝན་གྱི་བདག་དབང་དང་ཨ་ནི་རང་དབང་ལ་ཨ་ནི་མཐའ་གཅིག་ཏུ་ད་སྲུང་སྐྱོབ་དང་ཨ་ནི་ཆེ་མཐོང་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་ད་མོ་རང་ལ་འོས་ཐོབ་པ་དེ་ཨ་ནི་མོ་རང་གི་རྒྱལ་ཁ་ཙམ་མ་ཡིན་པ་དེ། རང་དབང་རང་བཙན་གྱི་ད་ལོ་རྒྱུས་ལ་རྒྱལ་ཁ་གསར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་མོ་རང་ཐེ་ཝན་རང་བཙན་གྱི་ལངས་ཕྱོགས་གསལ་པོ་ཅིག་གི་ཐོག་ནས་འོས་བསྡུ་ལ་ལངས་བྱས་ནས་རྒྱལ་ཁ་ཐོབ་པ་དེ་ཐེ་ཝན་མི་མང་གི་ངོས་ནས་ཨ་ནི་སོ་སོ་གི་ཐེ་ཝན་གྱི་རང་བཙན་ལ་ཨ་ནི་གདམ་ག་བྱས་པ་གཅིག་དང་། ཨ་ནི་རྒྱ་ནག་གིས་ཐེ་ཝན་ལ་བཙན་འཛུལ་བྱེད་ཡག་གི་འཇིགས་སྐུལ་ལ་ད་འགོག་རྒོལ་གདོང་ལེན་གྱི་རྣམ་འགྱུར་གསལ་པོ་ཅིག་ཆགས་བསྡད་ཡོད་པའི་ཆ་ནས། དེ་ང་ཚོ་གིས་ད་མིག་དཔེ་ལྟ་དགོས་ཡག་གི་གནད་དོན་གཅིག་དང་། ཨ་ནི་ང་ཚོ་དང་འབྲེལ་བ་ཡོད་བསྡད་རྒྱུ་གི་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་དམངས་གཙོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འོས་མི་དེ་དང་དེ་གི་སྲིད་ཇུས་ག་འདྲ་ཅིག་བཟུང་བའི་རྒྱུ་མཚན་ལ་བྱས་བྱས་ནས་འགོ་ཁྲིད་གདམ་གི་ཡོད་པ་དེ། ཨ་ནི་འགོ་ཁྲིད་བྱེ་བྲག་པ་ཅིག་གདམ་པ་མ་ཡིན་པ། འགོ་ཁྲིད་བྱེ་བྲག་པ་གཅིག་གི་གདམ་ག་ཙམ་མ་ཡིན་པ། ཨ་ནི་མ་འོངས་པའི་སོ་སོའི་རྒྱལ་ཁབ་ཀྱི་ལོ་5དང་4དང་ད་དེ་འདྲ་གི་ལྟ་གྲུབ་དང་སྲིད་ཇུས་ཅིག་གདམ་ག་བྱེད་ཀྱི་ཡོད་པའི་གི་གནས་སྟངས་ཅིག་ཡིན་པའི་ཆ་ནས། ང་ཚོ་གི་2021གི་འོས་བསྡུ་གི་སྐབས་ལ། ང་ཚོ་གི་དགྲ་བོ་རྒྱ་ནག་ལ་བརྡ་ལན་ག་འདྲ་ཅིག་སྤྲད་ཡ་རེད། ཨ་ནི་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་གདམ་ག་དེ་ག་རེ་རེད། དེ་གི་ངོས་འཛིན་དེ་གསལ་པོ་ཅིག་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་རྒྱ་ནག་ལ་ང་ཚོ་གི་བརྡ་ལན་ཅིག་སྤྲད་དགོས་ཀྱི་ཡོད་ན། རྒྱ་ནག་དང་ང་ཚོ་བར་གྱི་འབྲེལ་བ་དེ་ག་རེ་རེད་ལབ་པ་ཡིན་ན། ཕྱི་ལོ་1949ལ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་པ་ནས་འགོ་བཙུགས་ཏེ་ད་ལྟ་བར་དུ་རྒྱ་ནག་དང་ང་ཚོ་བར་ལ་ག་རེ་གི་འབྲེལ་བ་ཡོད་རེད་ཟེར་ན། ཕ་ས་འཕྲོག་ཕ་ཡུལ་འཕྲོག་དེ་ནས་སོ་སོའི་གཞུང་དང་དབུ་ཁྲིད་མིའི་ལུང་པ་ལ་གྱར་དགོས་ཡ་བཟོས་པའི་གི་ཤ་འཁོན་ཡོད་རེད། སྤུན་ཟླ་ཁྲི་འབུམ་མང་པོ་བསད་པའི་གི་ཤ་འཁོན་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་ལྟ་བར་དུ་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་བོད་པ་ཁྲི་ཚོ་འབུམ་ཚོ་མང་པོ་ཅིག་གིས་སྲོག་གཏོང་བྱས་ནས། དེ་ཚོ་གི་རྣམ་ཤེས་དང་ཁ་ཆེམས་ཀྱི་འབོད་པ་དེ་བོད་རང་བཙན་སླར་གསོ་ཆགས་བསྡད་ཡོད་པའི་ཆ་ནས། ང་ཚོ་གསོན་པོ་བསྡད་མཁན་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཆ་ནས་འགན་འཁྲི་དེ་བོད་རང་བཙན་སླར་གསོ་དང་བོད་རྒྱལ་ཁབ་སླར་གསོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རྩ་དོན་འཐབ་རྩོད་བདམས་པའི་སྐབས་ལ། ད་ང་ཚོ་གི་སྤུན་ཟླ་ཁྲི་འབུམ་མང་པོ་གི་ཁ་ཆེམས་དང་རྣམ་ཤེས་ཀྱིས་ང་ཚོ་ལ་འགན་བཞག་ཡོད་པ་གི་རང་བཙན་སླར་གསོ་བྱེད་མཁན་གྱི་བསམ་བློ་དང་འདུན་པ་ཡོད་མཁན་དེ་དང་ཐག་ཉེ་བ་གི་མི་ཅིག་བདམས་ཡ་ཡིན་པས། ཡང་མིན་ན་ད་ལྟ་བོད་གཞུང་གི་སྲིད་བྱུས་དབུ་མའི་ལམ། མ་འོངས་བོད་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ། མདོར་བསྡུས་ན་རྒྱ་ནག་གི་འོག་ལ་བསྡད་ཀྱི་ཡིན་ལབ་ཡ་གི་སྲིད་བྱུས་རྙིང་པ་འདི་ཡང་བསྐྱར་མུ་མཐུད་འཛིན་མཁན་གྱི་འགོ་ཁྲིད་ཅིག་ཡང་བསྐྱར་བདམས་ཡ་ཡིན་པས། ད་ང་ཚོ་ལ་ཡོད་ཕྱོགས་ཀྱི་གདམ་ག་དེ་དེ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་གདམ་ག་དང་རྒྱ་ནག་ལ་སྤྲད་དགོས་ཡ་གི་བརྡ་ལན་དེ་མདོར་བསྡུས་ན་གཉིས་རེད། གཅིག་དེ་མ་འོངས་བོད་རྒྱ་ནག་གི་འོག་ལ་བསྡད་ཀྱི་ཡིན་ལབ་ཡ་གི་བསམ་བློ་ཅན་གྱི་འགོ་ཁྲིད་ཅིག་འདེམས་བྱས་ནས། ད་ལྟ་ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ལབ་ཡ་དེ་མུ་མཐུད་ནས་བཟུང་ཡ་གི་ལམ་ལ་འགྲོ་ཡ་ཡིན་པས། ཡང་མིན་ན་གདམ་ག་གཞན་པ་དེ་བོད་པ་ཁྲི་ཚོ་འབུམ་ཚོ་མང་པོ་གིས་བོད་རང་བཙན་སླར་གསོ་གི་ཆེད་ལ་སྲོག་གཏོང་བ་ནང་བཞིན། བོད་དེ་བོད་མི་ལ་དབང་དགོས་ཀྱི་རེད། བོད་དེ་སླར་གསོ་བྱེད་དགོས་ཀྱི་རེད། བོད་རྒྱལ་ཁབ་དེ་སླར་གསོ་དགོས་ཀྱི་རེད་ལབ་ཡ་གི་དེ་འདྲ་གི་བསམ་བློ་དང་འདུན་པ་ཅན། ཡང་མིན་ན་དེ་དང་ཐག་ཉེ་བ་གི་འགོ་ཁྲིད་ཅིག་བདམས་ཡ་ཡིན། ད་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་གདམ་ག་དེ་གཉིས་འདི་མ་གཏོགས་ཡོད་མ་རེད་ང་ཚོ་ལ། དེ་གཉིས་འདི་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་གདམ་ག་ཡང་ཆགས་བསྡད་ཀྱི་ཡོད་རེད་ལ། རྒྱ་ནག་ལ་ག་རེ་གི་རྣམ་འགྱུར་དང་ག་རེ་གི་བརྡ་ལན་སྤྲད་ཡ་ཡིན་མིན་གྱི་གདམ་ག་ཡང་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཆ་ལ་ང་ཚོ་དང་འབྲེལ་བ་ཉེ་བ་དང་ང་ཚོ་དང་ཐག་ཉེ་བའི་གི་ད་གནས་སྟངས་དེ་ཐེ་ཝན་དང་ཧོང་ཀོང་གི་གནས་སྟངས་རེད། ཐེ་ཝན་དང་ཧོང་ཀོང་གི་གནས་སྟངས་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ལ་འབྲེལ་བ་ཞེ་པོ་ཉེ་བོ་དང་། ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ལ་འབྲེལ་བ་ཡོད་པ་ཡིན་ན་ལས་ཐེ་ཝན་དང་ཧོང་ཀོང་གཉིས་དེ་རྒྱ་ནག་དང་ཐག་རིང་རུ་དང་རིང་རུ་འགྲོ་གི་ཡོད་པ་མ་ཟད། ད་ལྟའི་ཆ་ལ་ཐེ་ཝན་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཀྱི་གནས་བབ་ཅིག་ལ་ཡོད་པ་མ་ཟད། ད་ཧོང་ཀོང་གི་གནས་སྟངས་དེ་ཡང་རྒྱ་ནག་གི་བཙན་གནོན་དང་ཧོང་ཀོང་གི་དམངས་གཙོ་ལ་གང་ལྟར་མགོ་སྐོར་གཏོར་བཅོམ་གཏོང་བའི་རྒྱུ་མཚན་གྱིས་ཧོང་ཀོང་གི་ནང་ལོགས་ལ་རང་དབང་རང་བཙན་གྱི་བསམ་བློ་ཟེར་མཁན་དེ་མང་རུ་འགྲོ་གི་ཡོད་རེད། དཀའ་ངལ་དང་གནོན་ཤུགས་དང་ད་དེ་འདྲ་གི་གནས་སྟངས་ཡོད་མེད་ལ་མ་ལྟོས་པའི་ཧོང་ཀོང་ནང་ལོགས་ཀྱི་མི་མང་གི་བསམ་བློ་དེ་རྒྱ་ནག་དང་ཐག་རིང་རུ་འགྲོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནས་སྟངས་དེ་ཚོ་གི་ཐོག་ནས་བསམ་བློ་གཏོང་བ་ན་ང་ཚོ་གཉིད་སད་དགོས་ཡག་གི་རིམ་པ་ཅིག་ལ་སླེབས་ཡོད་རེད། རྩ་དོན་འཐབ་རྩོད་ཀྱི་གདམ་ག་གི་ཆ་ནས། ང་ཚོ་གི་ལག་ལེན་དང་ལོ་རྒྱུས་ངོ་མ་གི་ཐོག་ནས་ད་འདས་པའི་ལོ་རྒྱུས་ལ་བསམ་བློ་གཏོང་བ་ན་ང་ཚོས་ལྷག་བསམ་རྣམ་དག་གིས་རྒྱ་ནག་ལ་དབུ་མའི་ལམ་གྱི་སྲིད་ཇུས་ཀྱིས་ཟིན་པ་མ་ཟད། ལོ་བཅུ་ཕྲག་མང་པོ་ལ་དེའི་ཐོག་ལ་འབད་བརྩོན་བྱས་ནས་ད་ཐ་ན་རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་མཁན་ལ་གི་ཡིག་ཆ་ཡིན་ཆོག་སྤྲད་བྱས་ནས་ད་དབུ་མའི་ལམ་གྱི་དེ་བབས་ས་ཅིག་མེད་ནས་མ་གཏོགས་ཀྱི་ས་ཆ་ལ་མར་བབས་བྱས་ནས་ད་བོད་རྒྱ་ཞི་མོལ་ཡོང་ཡག་གི་ཆེད་དུ་ལོ་བཅུ་ཕྲག་ད་གཉིས་ཡས་མས་ཅིག་གི་རིང་གོང་ལ་ཨ་ནི་ད་གང་ལྟར་ང་ཚོ་གི་བློས་གཏོང་མང་པོ་ཅིག་བྱས་ཚར་བ་རེད། བོད་གཞུང་གི་མཚན་བྱང་འགྱུར་བ་གཏོང་ཡག་དེ་ནས་སུམ་ཅུ་སྒེར་ལངས་ཀྱི་མི་མང་ནང་ལ་དམག་གཏོང་ཡག་དེ་ནས་རྒྱ་ནག་ལ་ངོ་རྒོལ་བྱས་ན་ཨ་ནི་ཅིག་ཁེ་དང་གྱོང་བྱས་ན་གྱོང་ཡོད་རེད་ལབ་བྱས་ནས་རྡོག་རྡོག་རྒྱ་ནག་ལ་ངོ་རྒོལ་མི་བྱེད་ཡག་གི་ད་སྲིད་ཇུས་ཟིན་ཡག་ཨ་ནི་ཐ་ན་ད་གང་ལྟར་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གི་སྲིད་འཛིན་ང་ཚོ་གི་ཕ་སུ་ལག་དམར་ཞི་ཅིན་ཕིང་གི་འདྲ་པར་དང་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་པར་ཡིན་ཆོག་མཉམ་དུ་སྦྱར་བྱས་ནས་ཨ་ནི་ཅིག་ལས་འགུལ་སྤེལ་ཡག་དེ་ནས་རྒྱ་མི་ལ་རྒྱ་རིགས་སྤུན་ཟླ་ལབ་ཡག་གི་ད་དེ་འདྲའི་གི་ཚིག་ཡིན་ཆོག་བེད་སྤྱོད་གཏོང་བྱས་ནས་ང་ཚོ་གི་ཞེ་པོ་ཅིག་ལོ་བཅུ་ཕྲག་གཉིས་ཡས་མས་ཅིག་ལ་རྒྱ་ནག་ལ་བསྟུན་མཁས་ག་ཚད་མི་དགོས་ག་ཚད་བྱས་པ་ཡིན་ན་ལས་རྒྱ་ནག་གི་ཐོག་ནས་ང་ཚོ་ལ་འཛིན་ཡག་གི་སྲིད་ཇུས་དེ་ཇེ་སྡུག་ཇེ་ཞན་གི་ད་བོད་རྩ་མེད་བཟོ་ཡག་གི་སྲིད་ཇུས་དེ་རྒྱལ་སྤྱིའི་ཐོག་ལ་ཁ་གསལ་པོ་གི་ཐོག་ནས་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་དུ་བསྒྱུར་དགོས་ཀྱི་འདུག་ལབ་ཡག་ནས་གཙོས་པའི་གི་ད་གང་ལྟར་བོད་ཀྱི་གནས་སྟངས་ཀྱི་ཐོག་ལ་རྒྱ་ནག་གིས་བོད་རྩ་མེད་བཟོ་ཡག་དང་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཡག་དེ་ཁ་གསལ་རུ་དང་ཛ་དྲག་རུ་དང་ཨ་ནི་གནས་སྟངས་ཇེ་སྡུག་ཏུ་འགྲོ་བའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གི་གནས་སྟངས་ཀྱི་ཐོག་ནས་ང་ཚོའི་དབུ་མའི་ལམ་དེ་ལ་རྒྱ་ནག་གིས་བསམ་ཤེས་བྱས་ནས་ང་ཚོ་ལ་ཁེ་ཕན་ཅིག་ཡོང་གི་མེད་པ་དང་རྒྱ་ནག་གི་འོག་ལ་ང་ཚོ་མདུན་ལམ་ཅིག་ཡོང་གི་མེད་པ་དེ་ད་ཁ་གསལ་པོ་ཞེ་པོ་ཆགས་ཟིན་པའི་གནས་སྟངས་ཅིག་རེད། ཕྱོགས་གཞན་དག་ནས་རྒྱལ་སྤྱིའི་ཐོག་ལ་ང་ཚོ་ལ་ད་ལྟ་ཨ་རི་དང་རྒྱ་གར་ནས་གཙོས་པའི་གི་ང་ཚོ་ལ་གོ་སྐབས་གསར་པ་མང་པོ་ཅིག་ཡོང་གི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གིས་ངེས་པར་དུ་རྒྱ་ནག་ལ་འཛིན་པའི་གི་སྲིད་ཇུས་དང་། སྲིད་ཇུས་གསར་བ་དང་འགྱུར་བ་གསར་བ་གཏོང་དགོས་ཀྱི་གནས་སྟངས་ཅིག་སླེབས་བསྡད་པ་མ་ཟད། ད་ལྟའི་ཆ་ལ་ད་ང་ཚོ་གི་དབུ་མའི་ལམ་བཞག་བྱས་ནས་བོད་རང་བཙན་གྱི་ཐོག་ལ་བསྐྱར་དུ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནས་འགྲོ་དགོས་ཀྱི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡོད་པའི་རྒྱུ་མཚན་གྱིས་དངོས་གནས་ཀྱི་རྩ་དོན་འཐབ་རྩོད་ལ་ང་ཚོས་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་ཡ་ཡིན་ན། ཨ་ནི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་སྲིད་ཇུས་གསར་བ་དང་འགྱུར་བ་གསར་བ་གཏོང་ཡ་གི་ཆོད་སེམས་དང་ལས་འཆར་ཡོད་མཁན་གྱི་འགོ་ཁྲིད་ཅིག་འདེམས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཅིག་གདམ་དགོས་ཡ་དེ་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་དུས་རབས་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་འགྱུར་བ་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་རིང་གི་ལོ་ལྔ་གི་དབུ་ཁྲིད་གསར་བ་གདམ་ཡ་དེ་གཅིག་ནོར་བ་ཡིན་ན་ང་ཚོ་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་པའི་རྒྱུ་མཚན་གྱིས་དེའི་ཐག་གཅོད་དང་གདམ་ག་དེ་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ལབ་པའི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ང་ཚོ་གིས་ལྷག་བསམ་རྣམ་དག་གིས་འབད་བརྩོན་བྱས་ནས་གྲུབ་འབྲས་མི་ཡོང་བ་གསལ་པོ་ཆགས་ཟིན་པ་ཡིན་ན་ལས། ད་རྒྱ་ནག་གི་ཕྱོགས་ཟིན་བྱས་ནས་རྒྱ་ནག་གི་ཕྱོགས་ལ་ལངས་བསྡད་མཁན་གྱི་བཙན་བྱོལ་ནང་གི་བོད་པ་ཁག་ཅིག་གིས་ག་དུས་ཡིན་ན་དབུ་མའི་ལམ་དེ་ལ་སྲུང་སྐྱོབ་བྱེད་བྱས་ནས། ཨ་ནི་དབུ་མའི་ལམ་དེ་ལ་འགྱུར་བ་གཏོང་དགོས་རེད། དེ་ལ་བསྐྱར་ཞིབ་བྱེད་དགོས་རེད་ལབ་ནས་ལམ་སང་ཁོ་ཚོ་ཞེད་བྱས་ནས། ཨ་ནི་མ་ཉེས་དེ་འདྲ་གི་དབུ་མའི་ལམ་གྱི་སྲིད་བྱུས་འགྱུར་བ་གཏོང་དགོས་རེད་ལབ་མཁན་དང་། བསྐྱར་ཞིབ་བྱེད་དགོས་རེད་ལབ་མཁན་དང་། འོ་དེ་ཚོ་ལ་ད་ཁོང་ཚོ་གི་མ་ཉེས་ཁ་གཡོག་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ད་མ་ཉེས་ཁ་གཡོག་འདྲ་མི་འདྲ་བྱེད་ཀྱི་ནས་སོ་སོའི་རྒྱུ་མཚན་བཤད་ཀྱི་ནས་རྒྱུ་མཚན་གྱི་ཁུངས་མ་ཆོད་ཀྱི་ནུས་པ་མ་ཐོན་དུས། ད་ཐ་ན་རྒྱལ་བ་རིན་པོ་ཆེ་གི་མཚན་ཡིན་ཆོག་བེད་སྤྱོད་གཏོང་གྱི་ནས། ཨ་ནི་དབུ་མའི་ལམ་འགྱུར་བ་གཏོང་དགོས་རེད་ལབ་པ་ཡིན་ན། དེ་ལབ་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མ་བརྩིས་པ་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་རེད་ལབ་ཀྱི་ནས་ཁོང་ཚོ་གི་ཐ་ན་དེ་འདྲ་ཡིན་ཆོག་གི་ཐབས་སྐྱོ་བོ་གི་སྐད་ཆ་བཤད་ཀྱི་ཡོད་རེད་ད། ངས་དེ་ཚོའི་གྲས་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཁྱེད་རང་ཚོ་གི་དེ་འདྲ་བཤད་དེ་ཉིན་གྲས་དེ་གི་ཕྱོགས་གཅིག་ནས་ག་རེ་བཤད་གི་འདུག་ལབ་ན། དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་མ་རེད་ཟེར་ལབ་དགོས་རེད། སྔོན་མ་སྔོན་མ་དེ་བ་ལ་ཁྱེད་ཚོས་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་བཀའ་ཡིན་ཟེར་ད་ལབ་བྱས་ནས་ལོ་མང་པོ་ཕྱིན་པ་རེད། ཡིན་ན་ད་དེ་གི་སྤྱི་ཚོགས་ནང་ལོགས་ལ་ནུས་པ་ཐོན་གི་མེད་པ། མང་ཚོགས་ཀྱི་དམངས་གཙོ་གི་གོ་རྟོགས་དེ་ཚད་མཐོ་རུ་འགྲོ་གི་ཡོད་དུས། དེའི་ཁུངས་ཆོད་ཀྱི་མེད་དུས། ད་ཁྱེད་ཚོས་འགྱུར་བ་གཏོང་བྱས་ནས་ཨ་ནི་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་མ་རེད། དེ་མི་མང་གི་གདམ་ག་རེད། དེ་བོད་གཞུང་གི་གྲོས་ཚོགས་ཀྱི་གཏན་ལ་ཕབ་བཞག་རྒྱུ་གི་སྲིད་ཇུས་ཅིག་ཡིན། ད་ཁྱེད་ཚོས་དེ་ལབ་གི་ཡོད་རེད། ཕྱོགས་གཅིག་ནས་ད་ལྟའི་སྐབས། ཡང་ཕྱོགས་གཞན་དག་ཅིག་ནས་མི་མང་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་གཏོང་དགོས་རེད། དེ་ལ་བསྐྱར་ཞིབ་བྱེད་དགོས་རེད་ལབ་དུས་ཡང་རྒྱལ་བ་རིན་པོ་ཆེ་ལ་མ་བརྩི་བ་རེད་ཟེར། ཡང་དེའི་བར་དུ་རྒྱལ་བ་རིན་པོ་ཆེ་མར་མཚན་དེ་མར་བྲུས་ཡོང་དགོས་ཡོད་རེད། དེ་སྐད་ཆ་དེ་ནང་འགལ་ཞེ་པོ་ཅིག་རེད། ཕྱོགས་གཅིག་ནས་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་མི་མང་གི་སྲིད་བྱུས་དང་གྲོས་ཚོགས་ཀྱི་སྲིད་བྱུས་ཡིན་ལབ་ཀྱི་ཡོད་རེད། གལ་སྲིད་མི་མང་གི་སྲིད་བྱུས་དང་གྲོས་ཚོགས་ཀྱི་སྲིད་བྱུས་ཡིན་ན་དེ་ལ་རྒྱ་ཆེའི་མི་མང་གི་དོན་གྱི་བདག་པོ་མི་མང་ཡིན་པའི་རྒྱུ་མཚན་གྱིས་མི་མང་གི་ངོས་ནས་སྲིད་བྱུས་དེ་མི་མང་གི་སྲིད་བྱུས་ཡིན་ན་སྲིད་བྱུས་ཀྱི་བདག་པོ་མི་མང་ཆགས་ཡོད་པའི་རྒྱུ་མཚན་གྱིས་མི་མང་གི་སྲིད་བྱུས་དེའི་ཐོག་ལ་བསྐྱར་ཞིབ་བྱེད་ཡག་གི་བསམ་བློ་བཏང་ཆོག་གི་རེད། སྐྱོན་བརྗོད་བྱེད་ཆོག་གི་རེད། བསམ་ཚུལ་ཕུལ་ཆོག་གི་རེད་དེ། དེ་དམངས་གཙོ་གི་ཐོབ་ཐང་ཙམ་མ་རེད། དམངས་གཙོ་གི་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཆབ་སྲིད་ཀྱི་འགོ་ཁྲིད་འགྱུར་བ་འགྲོ་བའི་སྐབས་ལ་ཆབ་སྲིད་ཀྱི་སྲིད་བྱུས་གལ་ཆེ་ཤོས་དེ་རྩ་དོན་འཐབ་རྩོད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྩ་དོན་འཐབ་རྩོད་ཀྱི་སྲིད་བྱུས་གསར་བ་དགོས་ཡ་དང་འགྱུར་བ་གཏོང་དགོས་ཡ་གི་སྐད་ཆ་དེ་ངེས་པར་དུ་བཤད་ཆོག་པ་ཙམ་དུ་མ་ཟད་བཤད་དགོས་ཡ་དེ་འཐབ་རྩོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཉ་དང་ཉུང་མ་མ་འདྲེས་པ་བྱེད་བྱས་ནས་ང་ཚོས་སྐད་ཆ་དྲང་པོ་བཤད་དགོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། མདོར་བསྡུས་ན་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་དེ་མི་མང་གིས་གདམ་ག་བྱས་ཡག་རྒྱུ་ཅིག་དང་། དབུ་མའི་ལམ་གྱི་སྲིད་བྱུས་དེ་གྲོས་ཚོགས་ཀྱིས་གཏན་ལ་ཕབ་ཡག་རྒྱུ་གི་སྲིད་བྱུས་ཅིག་ཡིན་པ་ཡིན་ན། མི་མང་གིས་དེ་ལ་ངེས་པར་དུ་བསམ་ཚུལ་འབུལ་ཆོག་གི་རེད། འབུལ་དགོས་ཀྱི་རེད། དེའི་བསམ་ཚུལ་ཕུལ་བ་དང་བསམ་ཚུལ་ཞུ་བ་དེ་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་དང་མ་གུས་པའི་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་རིང་ཞུ་མཁན་གྱི་གང་ཟག་དེ་ང་འདྲ་བོ་ཆ་བཞག་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་འགྲིག་གི་མི་འདུག་ལབ་མཁན་ཅིག་ཡིན། ཁ་གསལ་པོ་བྱས་ནས། དབུ་མའི་ལམ་གྱི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་འདུག་ལབ་མཁན་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་དང་གུས་ཞབས་ལ་འགྱུར་བ་མེད། དེ་བྱེད་དུས་དེ་གཉིས་བར་གདམ་ག་བྱེད་དགོས་ཀྱི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་སྐད་ཆ་གང་འདྲ་ཅིག་བཤད་པ་ཡིན་ན་ལས་ང་ཚོ་གི་ངེས་པར་དུ་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་ལ་ནང་འགལ་མེད་པ། སྐད་ཆ་དེ་དྲང་ཚུགས་འཕེར་བ། སྤྱི་སེམས་ཡོད་ཆོག་གི་སྐད་ཆ་བཤད་དགོས་དེ་གལ་ཆེན་པོ་ཞིག་རེད། དེ་འདྲ་ཅིག་བཤད་པ་ཡིན་ན་གནད་དོན་ཁ་ཤས་ཀྱི་ཐོག་ནས་ང་ཚོ་བར་ལ་མ་མཐུན་པ་དང་ང་ཚོའི་བར་ལ་བསམ་བློ་མ་བྱས་པ་ཡིན་ན་ལས་གཞི་རྩའི་ཆ་ནས་ང་ཚོ་ཕན་ཚུན་ལ་གུས་ཞབས་སླེབས་ཀྱི་རེད། སྐད་ཆ་དྲང་པོ་ཅིག་བཤད་པ་ཡིན་ན། ངས་དེ་རིང་འདི་ནས་བཀའ་མོལ་ཞུ་ཡ་དེ་སྲིད་སྐྱོང་འོས་མི་བྱེ་བྲག་པ་དང་སྤྱི་འཐུས་འོས་མི་བྱེ་བྲག་པ་སུ་གང་ལ་ཡང་རྒྱབ་སྐྱོར་གྱི་སྐད་ཆ་བཤད་ཀྱི་མེད། ཡིན་ན་ལས་ད་ལྟ་སྲིད་སྐྱོང་འོས་གཞི་ལ་ལངས་བསྡད་མཁན་གྱི་ནང་ལོགས་ནས་བཀྲ་ཤིས་སྟོབས་རྒྱལ་ལགས་ཀྱི་སྐད་ཆ་མང་པོ་ཅིག་ལ་ང་གུས་ཞབས་ཡོད། དངོས་གནས་ཀྱི། ཁོ་རང་གི་སྐད་ཆ་བཤད་སྟངས་དེ་འདྲ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་དགོས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟའི་གི་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ད་ལྟའི་སྲིད་སྐྱོང་ལས་ཐོག་མཁས་དབང་བློ་བཟང་སེང་གེ་མཆོག་ལ་སྐྱོན་གྱི་ཆ་ནས་སྐྱོན་བརྗོད་བྱེད་ཀྱི་འདུག་ཡོན་ཏན་གྱི་ཆ་ནས་ཡང་བློ་བཟང་སེང་གེ་མཆོག་ལ་བསྟོད་པ་ཡང་ཕུལ་གྱི་འདུག་བསྔགས་བརྗོད་ཡང་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཡང་ཞུ་གི་འདུག་དེ་འདྲ་ཅིག་དགོས་ཀྱི་རེད། ང་ཚོ་ལ་དམངས་གཙོ་ཡག་པོ་ཅིག་ཆགས་དགོས་ཀྱི་ཡིན་ན། སོ་སོའི་འགོ་ཁྲིད་ལ་ཡོན་ཏན་གྱི་ཆ་ནས་ཡང་ཡོན་ཏན་བརྗོད་པ། བརྗོད་ཡག་གི་བློ་ཁོག་ཡོད་རྒྱུ། བརྗོད་ཡག་གི་བསམ་བློ་ཡོད་རྒྱུ། སྤྱི་སེམས་ཡོད་རྒྱུ། སྐྱོན་གྱི་ཆ་ནས་སྐྱོན་བཤད་ཡག་གི་བློ་ཁོག་ཡོད་རྒྱུ། སྐྱོན་བཤད་ཡག་གི་སྤྱི་སེམས་ཡོད་རྒྱུ། དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་སྐྱོན་དང་ཡོན་ཏན་གཉིས་ཀ་བཤད་ཡག་གི་དྲང་ཚུགས་ཅིག་ཡོད་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཀྱི་རེད། དམངས་གཙོ་ཡང་དག་པ་ཆགས་ཐུབ་ཀྱི་རེད། དེ་བྱེད་དུས་ཙམ་པ་ལ་ངའི་བརྒྱུད་ལམ་འདི་ནས་ཁོ་རང་གི་སྐད་ཆ་དྲང་པོ་བཤད་རྒྱུ་དེ་ཚོ་ལ་དངོས་གནས་ཀྱི་བསྔགས་བརྗོད་དང་གུས་བཀུར་ཡོད། དེ་གཅིག་ཞུ་ཡ་ཡིན། དེ་ངས་སྲིད་སྐྱོང་འོས་མི་བྱེ་བྲག་པ་ལ་རྒྱབ་སྐྱོར་གྱི་རྒྱུ་མཚན་གང་ཡང་བཤད་ཀྱི་མེད། དེ་རྒྱབ་སྐྱོར་གྱི་གནད་དོན་མ་རེད། སྐད་ཆ་འདི་དང་ད་ལྟ་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ང་ཚོས་སྐད་ཆ་ག་རེ་བཤད་པ་ཡིན་ན་ལས་སྤྱི་སེམས་དང་ལྡན་པ་སྐད་ཆ་དྲང་པོ་བཤད་དགོས་དེ་གལ་ཆེན་པོ་ཞིག་རེད། དེ་བཤད་ཀྱི་ཡོད། ད་ང་ཚོ་གི་སྲིད་སྐྱོང་འོས་མི་གི་སྐོར་ལ་སྐད་ཆ་བཤད་པའི་སྐབས་ལ་དེ་རིང་ངས་སྲིད་སྐྱོང་འོས་མི་དང་སྤྱི་འཐུས་འོས་མི་གི་རྩ་དོན་འཐབ་རྩོད་ཀྱི་གདམ་ག་གི་སྐོར་ནས་བཤད་ཀྱི་ཡོད་དུས་ཙམ་པ་ལ། ད་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་སྐད་ཆ་བཤད་ཡ་ན་དང་པོ་དེ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་རང་བཙན་ཡིན་པ་དེ་བོད་ཀྱི་རྩ་དོན་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་བོད་རང་བཙན་སླར་གསོ་གི་དམིགས་ཚད་ཅིག་ཟིན་བྱས་ནས་བོད་གཞིས་བྱེས་གཉིས་ཁ་བྲལ་བ་རེད། བཙན་བྱོལ་ལ་ང་ཚོ་སླེབས་ཡ་དེ་བོད་རང་བཙན་སླར་གསོ་གི་དམིགས་ཚད་ཅིག་གི་ཐོག་ནས་སླེབས་བསྡད་ཡོད་རེད། གསུམ་པ་དེ་བོད་རང་བཙན་སླར་གསོ་དང་རྒྱལ་བ་ཡིད་བཞིན་ནོར་བུ་གཙོས་པའི་གི་བོད་གཞིས་བྱེས་གཉིས་དེ་ཚུར་མཉམ་འཛོམས་ཡོང་ཡ་ཅིག་གི་རེ་བ་ཅིག་གི་ཆེད་དུ་སྤུན་ཟླ་ཁྲི་ཚོ་འབུམ་ཚོ་མང་པོ་གིས་ཨ་ནི་སྲོག་བློས་གཏོང་ཟིན་པ་གི་གནད་དོན་ཆགས་བསྡད་ཡོད་རེད། བཞི་པ་དེ་ད་ལྟའི་རྒྱ་ནག་གཞུང་གིས་ལོ་70ཡས་མས་ཅིག་ལ་བོད་ལ་ལྷག་བསམ་རྣམ་དག་གི་ཕན་ཐོགས་ཅིག་མེད་པ་མ་ཟད་བོད་རྩ་མེད་བཟོ་བ་གི་སྲིད་ཇུས་ཟིན་གྱི་ཡོད་པའི་རྒྱུ་མཚན་གྱིས་རྒྱ་ནག་གི་འོག་ལ་དུས་ནམ་ཡང་བོད་ལ་བདེ་སྐྱིད་དང་མདུན་ལམ་མེད་པ་དེ་གསལ་པོ་ཆགས་ཟིན་པའི་གནས་སྟངས་དེ་བོད་ཀྱི་རྩ་དོན་རེད། མདོར་བསྡུས་ན་བོད་ཀྱི་རྩ་དོན་ཕར་ཤོར་ཡ་དེ་ཡང་བོད་རང་བཙན་རེད། ཚུར་ལེན་བྱས་ནས་སླར་གསོ་བྱེད་དགོས་དེ་བོད་རང་བཙན་རང་རེད། མདོར་བསྡུས་ན་བོད་ལ་རྩ་དོན་གཅིག་མ་གཏོགས་ཡོད་མ་རེད་དེ་ཞུ་གི་ཡོད། ཡིན་པ་ཡིན་ན་ལས་ང་ཚོ་གི་ད་ལྟ་དབུ་མའི་ལམ་དེ་ཡང་ང་ཚོའི་རྩ་དོན་ཡིན་ལབ་བྱས་ནས་འགྲེལ་བཤད་ཅིག་རྒྱབ་སྡོད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་རྩ་དོན་གཉིས་ཡོད་པ་དེ་ད་རྡོག་རྡོག་ངས་ད་གིན་བཤད་པ་ནང་བཞིན་རྒྱ་ནག་གི་འོག་ལ་བསྡད་ཡག་གི་དབུ་མའི་ལམ་གྱི་སྲིད་བྱུས་དེ་གང་ལ་འགྲོ་གི་ཡིན་པས། སོ་སོ་གི་ལོ་རྒྱུས་ཀྱི་རྩ་དོན། ཐོབ་ཐང་གི་རྩ་དོན། མདུན་ལམ་གྱི་རྩ་དོན་བོད་རང་བཙན་དེ་སླར་གསོ་བྱེད་ཀྱི་ནི་དེ་འདྲ་གི་བསམ་བློ་ཡོད་མཁན་གྱི་སྤྱི་འཐུས་དང་ཨ་ནི་སྲིད་སྐྱོང་གདམ་ཡ་ཡིན། ད་དེ་གཉིས་དེ་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་གདམ་ག་ཆགས་བསྡད་ཀྱི་ཡོད་རེད་དེ་ཞུ་གི་ཡོད། ད་དེ་ནི་དེ་དང་འབྲེལ་བ་ཡོད་རྒྱུ་བཅས་ལ་སྲིད་སྐྱོང་ལ་ལངས་བསྡད་མཁན་གྱི་སྲིད་སྐྱོང་གི་འོས་མི་ཡིན་ན་འདྲ་སྤྱི་འཐུས་འོས་མི་ཡིན་ན་འདྲ་དེ་ཚོ་གི་ འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་གནས་སྟངས་ག་རེ་བྱུང་ཡོད་རེད་ཟེར་ན། ང་ཚོ་གི་དེའི་ནང་ལོགས་ལ་དད་པ་གི་སྒྲིག་འཛུགས་ཤུགས་ཆེན་པོ་བྱས་ཡོད་རེད། ང་དད་པ་ཆེ་ཤོས་ཡིན། ཁྱོད་དད་པ་མེད་མཁན་རེད་ལབ་ཡ་དང་། དེ་ནས་ལུང་ཚན་གྱི་སྒྲིག་འཛུགས་བྱེད་ཀྱི་ནས་ཁོ་ལུང་ཚན་དེ་ནས་རེད། ང་ལུང་ཚན་དེ་ནས་རེད་ལབ་ཡ་གི་ད་སྒྲིག་འཛུགས་ཡོད་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ངས་དེ་རིང་ག་རེ་ཞུ་གི་ཡོད་ལབ་ན། 2021་གི་སྲིད་སྤྱི་གཉིས་ཀྱི་འོས་མི་ལ་ལངས་མཁན་དེ་ཚོ་གི་དད་པ་སུ་ཆེ་དང་མ་ཆེ་གི་སྒྲིག་འཛུགས་དེ་མ་གནང་རོགས་གྱིས། ལུང་ཚན་ག་བ་ནས་ཡིན་དང་མ་ཡིན་གྱི་སྒྲིག་འཛུགས་དེ་མ་གནང་རོགས་གྱིས། སྤྱི་ཚོགས་ཀྱི་སྒྲིག་འཛུགས་དང་སྤྱི་ཚོགས་ལ་དགོས་ཡ་དེ། ང་ཚོ་ཐུན་མོང་ལ་དགོས་ཡ་དེ་ག་རེ་རེད་ལབ་ན། རྒྱལ་ཁབ་སླར་གསོ་བྱེད་ཡག་གི་སྲིད་ཇུས། འཆར་གཞི། འཆར་སྣང་། ལས་རིམ་དགོས་ཡ་དེ་ད་ང་ཚོ་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྤྱི་ཚོགས་ཀྱི་སྒྲིག་འཛུགས་བྱེད་ཡ་ཡིན་ན། རྒྱལ་ཞེན་དང་། རྩ་དོན་འཐབ་རྩོད། དེ་འདྲ་གི་ལས་འཆར་དམིགས་ཡུལ་ཁ་གསལ་པོ་འཁྱེར་བྱས་ནས་ཨ་ནི་འགྲན་རྩོད་གནང་རོགས་གྱིས། ངས་དེ་འབོད་སྐུལ་ཞུ་གི་ཡོད། དེ་ཡང་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་དང་རིན་ཐང་ཤེས་པའི་ཐོག་ནས། བོད་ཀྱི་ལོ་རྒྱུས་ཀྱི་ཕྱོགས་ལ་ལངས་བྱས་ནས། བོད་ཀྱི་བདེན་པ་གི་ཕྱོགས་ལ་ལངས་བྱས་ནས། མ་འོངས་བོད་ཀྱི་ལོ་རྒྱུས་ལ་འགན་འཁུར་དང་ཁག་ཐེག་ལྡན་པའི་གི་ལས་འཆར་འཁྱེར་བྱས་ནས། ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ལ་འགྲན་རྩོད་གནང་རོགས་གྱིས་དེ་ཞུ་གི་ཡོད། འོས་འཕེན་མཁན་གྱི་མི་མང་ཡིན་པ་ཡིན་ན་ལས། ང་ཚོ་གི་འོས་འཕེན་པའི་སྐབས་ལ་སོ་སོའི་ངོ་ཤེས་པ་ཡིན་དང་མིན། འབྲེལ་བ་ཡོད་དང་མེད། དེ་ལ་སུས་རྒྱབ་སྐྱོར་བྱེད་ཀྱི་འདུག་དང་མི་འདུག་དེ་འདྲ་གི་སྐད་ཆ་མ་ཡིན་པ། ལུང་ཚན་ག་བ་ནས་ཡིན་གྱི་སྐད་ཆ་མ་ཡིན་པ། ཡག་ཤོས་བྱུང་བ་ཡིན་ན་བོད་རང་བཙན་སླར་གསོ་གི་ལངས་ཕྱོགས་ཤེས་ཕོད་མཁན། འཆར་གཞི་ཡོད་མཁན། ཡིད་ཆེས་ཡོད་མཁན་དེ་འདྲ་གི་སྲིད་སྐྱོང་དང་སྤྱི་འཐུས་གདམ་དགོས་ཡ། དེ་མ་བྱུང་བ་ཡིན་ན་ལས་མ་མཐའ་ཡང་བོད་རང་བཙན་གྱི་ལོ་རྒྱུས་ལ་སྲུང་སྐྱོབ་བྱེད་མཁན། དབུ་མའི་ལམ་གྱི་མི་གཅིག་བདམས་པ་ཡིན་ན་ལས་བོད་རང་བཙན་གྱི་ལོ་རྒྱུས་ལ་སྲུང་སྐྱོབ་བྱེད་མཁན། རྒྱལ་སྤྱིའི་ཐོག་གི་བོད་རང་བཙན་གྱི་ལོ་རྒྱུས་ལ་ངོས་འཛིན་ཡོང་ཡ་ལ་འབད་བརྩོན་བྱེད་མཁན་གྱི་མི་གཅིག་གདམ་དགོས་ཡ། རྒྱ་ནག་དེ་ང་ཚོ་གི་དགྲ་བོ་ཡིན་པ་གི་ངོས་འཛིན་དང་རྣམ་འགྱུར་གསལ་པོ་ཡོད་མཁན་གྱི་སྤྱི་འཐུས་དང་སྲིད་སྐྱོང་འདེམས་དགོས་ཡ་དེ། ད་ང་ཚོ་འཐབ་རྩོད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ང་ཚོ་གི་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་མདུན་ལམ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྡོག་རྡོག་དེ་ངས་ག་རེ་ཞུ་གི་ཡོད་ལབ་ན། དབུ་མའི་ལམ་ཡིན་པ་ཡིན་ན་འདྲ། རང་བཙན་ཡིན་པ་ཡིན་ན་འདྲ། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་ང་ཚོ་ཐུན་མོང་གི་སྟོབས་ཤུགས་ཅིག་རེད། དབུ་མའི་ལམ་གྱི་སྟོབས་ཤུགས་དང་རང་བཙན་གྱི་སྟོབས་ཤུགས། གཉིས་ཀ་གི་སྟོབས་ཤུགས་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་རེད། དེའི་རང་བཙན་གྱི་ལོ་རྒྱུས་ལ་ངོས་འཛིན་ངེས་ཤེས་གསལ་པོ་ཡོད་པའི་ཐོག་ནས་བོད་རང་བཙན་གྱི་ལོ་རྒྱུས་ལ་སྲུང་སྐྱོབ་བྱེད་ཐུབ་མཁན། རྒྱལ་སྤྱིའི་ཐོག་ལ་བོད་རང་བཙན་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་ངོས་འཛིན་ཡོང་ཡག་གི་ཐོག་ལ་མ་འོངས་པ་འབད་པ་དང་། ཨ་ནི་ཅིག་དཀའ་ལས་རྒྱབ་ཐུབ་མཁན་དེ་འདྲ་གི་རྒྱག་ཡག་གི་བློ་ཁོག་དང་རྣམ་དཔྱོད་ཡོད་མཁན་གྱི་མི་ཅིག་ངེས་པར་དུ་ང་ཚོ་གདམ་དགོས་ཡ་དེ་འཐབ་རྩོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཁ་གསལ་པོ་བྱས་ནས་ཞུ་ཡ་དེ། ང་ཚོ་དྲན་པ་བརྗེད་མི་རུང་བ་དེ། ང་ཚོ་རང་བཙན་ཡོད་མཁན་གྱི་གནས་སྟངས་ཤིག་མ་རེད། ང་ཚོ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བྱས་ནས་འཐབ་རྩོད་ཀྱི་སྐྱབས་བཅོལ་བ་ཅིག་ཆགས་བསྡད་ཡོད་པའི་ཆ་ནས། ང་ཚོ་གི་སྲིད་སྐྱོང་འདེམས་པའི་སྐབས་ལ། སྤྱི་འཐུས་འདེམས་པའི་སྐབས་ལ་འཐབ་རྩོད་ཀྱི་བསམ་བློ་ཡོད་མཁན། འཐབ་རྩོད་ཀྱི་ཉམས་མྱོང་ཡོད་མཁན། དེ་འདྲ་གི་འགན་འཁྱེར་ཐུབ་མཁན། ནུས་པ་ཡོད་མཁན་གྱི་མི་ཅིག་འདེམས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཡང་འཐབ་རྩོད་ནང་ལ་ཞུགས་ཡིན་ལབ་བྱས་ནས། འཐབ་རྩོད་ཀྱི་སྡིངས་ཆ་ཆེན་པོ་དེ་འདྲའི་ནང་ལོགས་ལ་ལོ་ལྔ་དྲུག་རྐུབ་བཀྱག་བཀག་ནས་བསྡད་བཞག་པ་ཙམ་མ་ཡིན་པ། ལོ་ལྔ་དྲུག་རྐུབ་བཀྱག་བཀག་སོ་སོ་མིང་བཟོ་བྱས་ནས་བསྡད་བཞག་པ་མ་ཡིན་པ། ལོ་ལྔ་དྲུག་10་ག་ཚོད་སྤྱི་པའི་སྡིངས་ཆ་སྒང་ལ་ལས་ཀ་བྱས་པ་ཡིན་ན། སྤྱི་པའི་སྡིངས་ཆ་དེ་གི་རྩ་དོན་ལངས་ཕྱོགས་དང་མཐུན་པའི་གི་ལྷག་བསམ་རྣམ་དག་གི་བློས་གཏོང་བྱེད་བྱས་ནས་ལས་ཀ་བྱེད་མཁན་གྱི་མི་གདམ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ཁ་ཅིག་སྤྱི་པའི་སྡིངས་ཆ་གི་སྒང་ལ་ལོ་ལྔ་དྲུག་10་ལས་ཀ་བྱས། དེའི་སྡིངས་ཆ་སྒང་ལ་མིང་བཟོ། སོ་སོ་ལ་མིང་བཟོ། སོ་སོའི་ནང་མི་ལ་མིང་བཟོ། སོ་སོ་གི་མིང་གི་སྲུང་སྐྱོབ་བྱེད་ཡ་ཆེད་དུ་སྤྱི་པའི་རྩ་དོན་འཐབ་རྩོད་བློས་གཏོང་རེད་བ། ཁ་མཁས་པོ་ཞིག་ངོ་དགའ་སྤྲེལ་ལད་བྱེད་བྱས་ནས་དུས་ཚོད་སྐྱེལ་བསྡད་མཁན་གྱི་རིགས་མང་པོ་ཡོད་རེད། མིང་གཏོང་དགོས་ན་གཏོང་ཆོག་གི་རེད། གཏོང་ཐུབ་ཀྱི་རེད། དེ་ཚོའི་གྲས་དེ་ང་ཚོ་གི་སྲིད་སྐྱོང་གི་རྐུབ་བཀྱག་ཡིན་ན་འདྲ། སྤྱི་འཐུས་ཀྱི་རྐུབ་བཀྱག་ཡིན་ན། ག་བ་ལ་སྐྱེལ་བ་ཡིན་ན། དེ་ཚོ་གི་རྩ་དོན་འཐབ་རྩོད་ཀྱི་གོ་སྐབས་བཀག་བསྡད་ཀྱི་རེད་མ་གཏོགས། དེ་ཚོའི་རྩ་དོན་འཐབ་རྩོད་ཀྱི་གོ་སྐབས་ལེན་གྱི་མ་རེད། དེ་ང་ཚོ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། ང་ཚོ་རྩ་དོན་འཐབ་རྩོད་ཀྱི་སྡིངས་ཆ་གི་སྒང་ལ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བློས་གཏོང་དཀའ་ལས་བརྒྱབ་འབད་པ་བྱེད་མཁན་གྱི་མི་ཅིག་གདམ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོའི་མ་འོངས་ལོ་ལྔ་གི་འགོ་ཁྲིད་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཆགས་ཡོད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དགུང་ལོ། རྒྱལ་སྤྱིའི་འགྱུར་བ། རྒྱ་ནག་གི་འགྱུར་བ། བོད་ནང་ལོགས་ཀྱི་ཛ་དྲག་གི་གནད་དོན་མང་པོ་ཅིག་གི་ཐོག་ནས་མ་འོངས་པའི་ང་ཚོའི་ལོ་ལྔ་གི་སྲིད་སྐྱོང་དང་སྤྱི་འཐུས་དེ་ཧང་སང་གི་གནས་སྟངས་གནད་འགག་གལ་ཆེན་པོ་ཞེ་པོ་ཅིག་ལ་སླེབས་ཡོད་པའི་ཆ་ནས། ང་ཚོ་གི་དངོས་གནས་ཀྱི་ལས་རྒྱུ་འབྲས་ལ་ཕེར་བྱས་ནས་བོད་པའི་རྩ་དོན་ལ་འགན་འཁུར་བྱས་ནས་སྲིད་སྐྱོང་དང་སྤྱི་འཐུས་གདམ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ད་དེ་ནས་མཐའ་མ་དེ་ངས་ང་ཚོ་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ། ལྷག་པར་དུ་བཙན་བྱོལ་ནང་ལ་འོས་ཀྱི་ཆ་ཤས་ལེན་མཁན་གྱི་ད་འོས་གཞི་ལ་ལངས་མཁན་འོས་འཕེན་མཁན་ཚང་མ་ལ་ངས་སེམས་གཏིང་ནས་རེ་སྐུལ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་ཐུན་མོང་མ་ཡིན་པའི་ད་ག་རེ་ལབ་དགོས་རེད། སྟོབས་ཤུགས་དེ་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས། ང་ཚོ་ཐུན་མོང་གི་སྟོབས་ཤུགས་དེ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་མུ་མཐུད་ཀྱིས་ནས་གནས་ཐུབ་ཡ་དང་དེ་ཚད་མཐོ་རུ་གཏོང་ཡ་ལ་དགྲ་དང་གཉེན་ངོ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་རེད། དགྲ་དགྲ་ཡིན་པ་གཉེན་གཉེན་ཡིན་པ་ངོ་ཤེས་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཤེས་དགོས་ཀྱི་ཡིན་ན་ང་ཚོ་ཐུན་མོང་ལ་དགྲ་གཅིག་མ་གཏོགས་ཡོད་མ་རེད། ང་ཚོ་ཐུན་མོང་གི་དགྲ་དེ་དགྲ་བོ་རྒྱ་ནག་རེད། ང་ཚོ་བོད་པ་ནང་ཁུལ་ལ་གང་ཟག་བྱེ་བྲག་པ་ལ་དགའ་མི་དགའ་གི་གནས་སྟངས་དང་། ཆོལ་ཁ་དང་ལུང་ཚན་གྱི་གནས་སྟངས་ག་འདྲ་མིན་དགོས་ག་འདྲ་ཡོད་པ་ནི་ང་ཚོ་ནང་ཁུལ་ལ་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་པ་ནི་ང་ཚོ་ལ་དགྲ་ཡོད་མ་རེད། ང་ཚོ་ཚང་མ་ལས་དབང་གཅིག་པ་རེད། ང་ཚོའི་དགྲ་བོ་དེ་རྒྱ་ནག་རེད། དེ་མ་བརྗེད་རོགས་གྱིས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནི་རྒྱ་ནག་ལ་དགྲ་གཉེན་ངོ་ཤེས་པའི་གི་ལས་ཀ་ཅིག་བྱེད་དགོས་ཡ་དེ་ང་ཚོ་གི་ལ་རྒྱ་ཡང་རེད། མི་ཚེ་གི་རིན་ཐང་ཡང་རེད། ང་ཚོ་གི་འགན་འཁྲི་ཡང་རེད། ང་ཚོའི་མདུན་ལམ་ཡང་རེད། དེ་ང་ཚོ་གིས་ག་དུས་ཡིན་ན་མ་བརྗེད་པ་བྱེད་དགོས་རེད། ང་ཚོ་གིས་ནམ་རྒྱུན་བཤད་ཀྱི་ཡོད་རེད། ཁ་ནས་བོད་པའི་ལོ་རྒྱུས་བཤད་པའི་སྐབས་ལ་ང་ཚོ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་སྤྲ་བྲག་སྲིན་མོ་ལས་མཆེད་པའི་གི་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་ཟེར་ལབ་ཀྱི་ཡོད་རེད། དངོས་གནས་ཀྱི་ང་ཚོ་གི་མེས་པོའི་མཆེད་ཁུངས་དེ་ལ་ཡིད་ཆེས་ཡོད་ན་སྤྱི་སེམས་ཡོད་ན་ང་ཚོ་ཡུལ་ཡར་ཀླུང་ནས་མཆེད་ཆོག་གི་བོད་པ་ཆགས་བསྡད་དགོས་རེད། ང་ཚོ་ཐུན་མོང་གི་མིང་དེ་བོད་པ་རེད། ང་ཚོ་ཐུན་མོང་གི་རྒྱལ་ཁབ་དེ་བོད་རེད། ད་ལྟ་ང་ཚོའི་རྒྱལ་ཁབ་དེ་དགྲ་ཡི་ལག་པ་ལ་ཡོད་རེད། ང་ཚོ་གི་གཞིས་ལུས་མི་མང་རྩ་ཆེན་པོ་ཞེ་པོ་ཡིན། དོན་གྱི་བདག་པོ་ཡིན་ཤེས་དགོས་རེད། གཞིས་ལུས་མི་མང་ད་ལྟ་དགྲ་བོ་རྒྱ་ནག་གི་བཙན་གནོན་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་བཙོན་པ་ཆགས་བྱས་ནས་བསྡད་ཡོད་རེད། ང་ཚོའི་སྤུན་ཟླ་160་ལྷག་ཙམ་མེ་ལ་བསྲེགས་ཚར་རེད། དགྲ་བོ་རྒྱ་ནག་གི་བཙན་གནོན་དང་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ། མདོར་བསྡུས་ན་ང་ཚོའི་ནམ་རྒྱུན་གཞིས་ལུས་མི་མང་དོན་གྱི་བདག་པོ་ཡིན། གཞིས་ལུས་མི་མང་ཤ་ཁྲག་གཅིག་པའི་སྤུན་ཟླ་ཡིན་ལབ་བསྡད་ཡ་དེ་བཙོན་ཁང་གཅིག་གི་ནང་ལོགས་ལ་བཙོན་པ་གི་གནས་སྟངས་འོག་ལ་བསྡད་ཡོད་རེད། དེ་མ་བརྗེད་པ་བྱེད་རོགས་གྱིས། འོས་ཤོག་བླུག་པའི་སྐབས་ལ། ང་ཚོ་བཙན་བྱོལ་རང་དབང་ལུང་པ་རྒྱ་གར་ལ་བསྡད་ཀྱི་ཡོད་ན་འདྲ། ནུབ་ཕྱོགས་ཡུལ་གྲུ་ག་བ་ལ་བསྡད་ཀྱི་ཡོད་ན་ང་ཚོ་རང་དབང་ལུང་པ་ཡིན། འབྱོར་ལྡན་གྱི་ལུང་པ་ལ་ཡོད། ག་རེ་མི་དགོས་ག་རེ་མི་དགོས་ག་སྲིད་འབོར་ཤོག་བཤད་པ་ཡིན་ན་ལས། མདོར་བསྡུས་ན་ང་ཚོ་སི་ཊེ་ཊི་ལེས་རྒྱལ་ཁབ་མེད་པའི་གི་མི་སེར་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཡིག་ཆ་ཅིག་ཞུ་བའི་སྐབས་ལ་ཕར་ཡོ་རོབ་ལ་ཞུ་གི་ཡོད་ན་འདྲ། ཚུར་ཨ་རི་ལ་ཞུ་གི་ཡོད་ན་འདྲ། ང་ཚོ་འགེངས་ཤོག་ཅིག་སྦྱོང་བ་འགྲོ་བའི་སྐབས་ལ་ཡང་མིན་ན་སི་ཊེ་ཊི་ལེས་ལབ་ནས་རྒྱལ་ཁབ་མེད་ཆོག་གི་མི་ཁོངས་ལ་སྦྱང་དགོས་ཀྱི་རེད། ཡང་མིན་ན་དགྲ་བོ་རྒྱ་ནག་གི་ཁོངས་གཏོགས་ཡིན་ལབ་བྱས་ནས་སྦྱོང་དགོས་ཀྱི་རེད། ང་ཚོ་བོད་མི་ཚོ་ལ་བོད་ལབ་ཡག་གི་མིང་ཅིག་སྦྱོང་ས་གི་གནས་སྟངས་ཡོད་མ་རེད། དེ་འདྲ་གི་གནས་སྟངས་ཐབས་སྐྱོ་བོ་ཅིག་ནང་ལོགས་ལ་ང་ཚོ་ཐུན་མོང་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ནང་ལོགས་ལ་ཁ་མཁས་པོ་དང་གཏམ་རྫིག་པོ་དང་ཨ་ནི་ག་སེ་མིན་དགོས་ག་སེ་བཤད་པ་ཡིན་ན་ང་ཚོའི་གནས་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། རྒྱུ་ཆེ་ན་འདྲ། ཆུང་ན་འདྲ། དབང་ཆེ་ན་འདྲ། ཆུང་ན་འདྲ། མདོག་ངན་ན་འདྲ། ཉེས་ན་འདྲ། ང་ཚོ་ཚང་མ་རྒྱལ་ཁབ་ཤོར་བསྡད་པའི་གནས་སྟངས་དེ་བརྗེད་ཉན་གི་མ་རེད། ང་ཚོ་མེས་པོ་གི་མཆེད་ཁུངས་ཀྱི་ཆ་ནས་སྤུན་ཟླ་ཡིན་པ་དེ་བརྗེད་ཉན་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། གཞིས་ལུས་རྒྱ་ཆེའི་མི་མང་ལྷག་པར་དུ་2008་ནས་བཟུང་སྟེ་བོད་ནང་ལ་ཡར་ལངས་བྱེད་མཁན་དང་རང་ལུས་མེ་ལ་སྲེག་མཁན་དེ་ཚོ་གི་ཁ་བ་གངས་ཅན་པ་ཤི་གསོན་མང་པོ་བཅས་ཀྱི་རེ་བ་དེ་བོད་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་རེད། དེ་ང་ཚོས་དངོས་གནས་ཀྱི་བརྗེད་ཉན་གི་མ་རེད། ང་འདྲ་བོ་ནི་དེ་རིང་སྐད་ཆ་འདི་བཤད་ཡ་ལ་སྤོབས་པ་ཡོད་བཤད་ཆོག་ཡ་གི། རྡོག་རྩ་གཅིག་སྒྲིལ་ལ་གནོད་འཇོག་གི་ལས་ཀ་དེ་སོ་སོ་གི་མ་ཤེས་ནས་ད་ཧ་མ་གོ་ནས་ད་བྱུང་བ་ཡིན་ན་གནས་སྟངས་ལོགས་ཀ་རེད་མ་ཟད། སོ་སོས་ཧ་གོ་བྱས་ནས་ཆེད་དུ་མངགས་བྱས་ནས་ཕྱོགས་རིས་ཞེན་ཁོག་བྱེད་ཀྱི་ནས་རྡོག་རྩ་གཅིག་སྒྲིལ་ལ་གནོད་པའི་ལས་ཀ་བྱེད་མ་མྱོང་། དེའི་རྒྱུ་མཚན་གྱིས་དེ་འདྲ་ཅིག་བཤད་པ་ཡིན་ན་བཤད་ཡག་གི་འོས་བབ་ཡོད་དྲན་གྱི་ཡོད་རེད། ང་ཚོས་ད་མ་འོངས་པའི་འོས་བླུག་པའི་སྐབས་ལ་དེ་འདྲ་གི་བསམ་བློ་ཅིག་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་ཅིག་ངེས་པར་དུ་གཏོང་རོགས་གྱིས། མདོར་བསྡུས་ན་ངས་ག་རེ་ཞུ་གི་ཡོད་ན། ང་ཚོས་སུ་ལ་འོས་ཤོག་བླུག་གི་ཡོད་ན་འདྲ། ང་ཚོས་རྡོག་རྩ་གཅིག་སྒྲིལ་ལ་གནོད་མ་བྱེད་རོགས་གྱིས། རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་མ་བཟོ་རོགས་གྱིས། འདས་པའི་འོས་བསྡུ་གི་སྐབས་ལ་ད་ག་སེ་ག་སེ་བྱས་ཡོད་བ། སུས་སུས་ག་རེ་བྱས་ཡོད་བ་དེ་ང་ཚོ་གི་གསལ་པོ་ཧ་གོ་གི་རེད། མ་འོངས་པ་ལ་དེ་བསྐྱར་དུ་མ་ཡོང་བ་ཅིག་འོས་ལངས་མཁན། འོས་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་གིས་བོད་པའི་རྡོག་རྩ་གཅིག་སྒྲིལ་ལ་ཡང་བསྐྱར་དོ་ཕོག་མ་བཟོ་རོགས་གྱིས། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་བཟོས་པ་ཡིན་ན་ང་ཚོའི་གཞིས་ལུས་སྤུན་ཟླ་ཁྲི་ཚོ་འབུམ་ཚོ་གི་རེ་བ་དང་འབོད་སྒྲ་ལ་ང་ཚོ་གིས་དོ་ཕོག་གཏོང་གི་ཡོད་རེད། རྨ་ཁ་བཟོ་གི་ཡོད་རེད། ཕོག་ཐུག་གཏོང་གི་ཡོད་རེད། རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་གཏོང་བ་ན་བོད་པའི་ནུས་པ་ལ་གཏོར་བཤིག་གཏོང་གི་ཡོད་རེད། རྩ་དོན་འཐབ་རྩོད་ལ་གཏོར་བཤིག་གཏོང་གི་ཡོད་རེད། དགྲ་བོ་རྒྱ་ནག་གི་དགོས་མཁོ་ངོ་མ་དེ་ད་དེ་ཚོས་སྒྲུབ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འོས་འདེམས་ཀྱི་ལས་རིམ་ནང་ལོགས་ལ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་ལ་ཨ་ནི་དོ་ཕོག་མ་གཏོང་རོགས་གྱིས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་གོང་ལ་བཤད་ཕྱོགས་ཀྱི་གཞིས་ལུས་མི་མང་གི་བློས་གཏོང་ཁ་ཆེམས་རེ་བ་འབོད་པ་དེ་ཚོ་སེམས་པ་ལ་བཞག་བྱས་ནས་སོ་སོའི་བྲང་ཁོག་སྒང་ལ་སོ་སོ་ལག་པ་བཞག་བྱས་ནས་འོས་འཕེན་པའི་སྐབས་ལ་བོད་རྩ་དོན་འཐབ་རྩོད་ལ་ཕན་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་ཡག་པོ་ཅིག་ལ་འོས་འཕེན་རོགས་གྱིས། བོད་སྤྱི་པའི་རྩ་དོན་ལ་མི་འདི་གི་དངོས་གནས་ཕན་ཐོགས་ས་རེད་བསམ་རྒྱུ་ཅིག་མི་གཅིག་ལ་འོས་འཕེན་ཡ་དེ་ང་ཚོ་གི་དངོས་གནས་ལས་རྒྱུ་འབྲས་ཡང་རེད། ད་ཡ་རབས་བཟང་སྤྱོད་ཡང་རེད། དེ་བྱས་དུས་དེའི་ཐོག་ལ་ཚང་མ་གི་ ཨ་ནི་འབད་བརྩོན་གནང་རོགས་གྱིས་ཏེ་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།